ད་རིང་དེ་བསྟན་འཛིན་ཆོས་དབྱངས་ཉི་མ་གཉིས་པ་རེད་སློབ་གྲྭ་ལ། ཤོག་འགྲོ། ཤོག་མགྱོགས་འགྲོ། ཁོ་རང་སྟོད་པའི་དེ་ཁོ་རང་ཁྱི་ཡིན་ལ་ངའི་ཁྱི་ཡིན་པ་ཡ། ཁ་སང་མ་མ་ལགས་ཀྱིས་སློབ་གྲྭ་གྲོལ་དུས་སོ་སོ་སྟོད་པའི་སོ་སོ་རྒྱབ་ལ་འདྲེ་བྱས་ནས་བསྐུར་གི་འདུག་ཨ་ནི་འོ་དེ་ཁོ་རང་ཁྱི་དེ་ཁོ་རང་ཁྱི་ཡིན་ལ། བསྟན་ཤ། སློབ་གྲྭ་སླེབས་ས། སློབ་གྲྭ་འགྲམ་དུ་རེད་ཁོ་དེ། ཨ་ཡ། ཅོ་ཅོ་མཉམ་དུ་རྒྱུ་ཨ། ཅོ་ཅོ་ཁྲིད་དོ་སྣང་། བསྟན་ཆོས་བཱའི་བཱའི། ཨ་མ་བཱའི། ཨོ། དགོང་དག་ལས་ང་ལས་འོ་ལོ། ཡ་སྒོ་རྒྱག་སོང་། ད་ང་བསྟན་ཆོས་སློབ་གྲྭ་ལ་སྐྱེལ་ཚར་ཡིན་པ། ད་དེ་རིང་ཁོ་ཉི་མ་གཉིས་པ་དེ་རེད། ཨ་ནི་ཁོ་རང་ཏག་ཏག་ཏག་འགྲོ་ས་ཧ་གོ་འདུག་ཡོད། ད་ཤར་རྒྱག་སྒོ་ནང་འཛུལ་འགྲོ་སོང་ཡ། ད་རིང་ད་ང་ལ་བཱའི་ལབ་བྱེད་དུས་ཁ་སང་ད་མིག་སྒོར་བལྟ་གི་མི་འདུག་ཧང་སང་ནང་ལོགས་འཛུལ་རོགས་ཡ་རྩེད་མོ་རྩེ་ལབ་དུས་བེད་ཁོ་རང་སྒོ་ཡངས་ནས། ད་རིང་ཁོ་འདི་ནང་འཛུལ་དགོས་ཡོད་བསམ་མི་སོང་ར། ཨ་ནི་བཱའི་ཡག་པོ་ཞིག་ལབ་ས་ཨ་ནི་ང་ཚུར་ལོག་ལེ་ཡིན་པ། ད་ཁོ་ཆུ་ཚོད་8་དང་ཕྱེད་ཀ་ཡོད་ཟིན་སྐྱེལ་ཡོད། 8་དང་སྐར་མ་35་ཟེར་བ་ལ་སྐྱེལ་གྱི་ཡོད་ར། ཨ་ནི་ཕ་གི་ལ་རྩེད་མོ་དེ་སེ་ཨ་ནི་ཆུ་ཚོད་9་པ་ནས་ཁོང་ཚོ་འགོ་འཛུགས་ཡོད་ཟེར་ར། ཨ་ནི་ད་ཁོ་སྐྱེལ་ཚར་མ་གཞི་ད་ང་ཁ་ལག་ཟ་ཡ་རེད་མ། ད་ང་ད་ལྟ་དེ་ཞོགས་པ་ཞོགས་ཀས་ཀྱི་ཞོགས་ཟས་ཟ་དེ་ཡོད། ཨ་ནི་ཨ་རེ་ཤི་ད་ལྟ་རང་འགྲོ། ཨ་ནི་ཕྱོགས་འཛིན་སྔ་ཤོས་འགྲོ་གོ་ད་ཕྱོགས་འཛིན་ཁོང་ཚོ་ཆུ་ཚོད་8་པ་ལ་འགྲོ་གོ་ད། ད་ནི་ཨ་ནི་ཆུ་ཚོད་8་པ་ལ་འགོ་བཙུགས་དུས་ཨ་ནི་ཆུ་ཚོད་8་པ་ཟིན་པ་སྐར་མ་5་ཟིན་མ་ཐོན་འགྲོ་འདུག་དང་ཤོས་ཕྱོགས་འཛིན་འགྲོ། དེ་ནས་བསྟན་ཆོས་དབྱངས་འགྲོ། དེ་ནས་ཨ་རེ་ཤི་འགྲོ། ཨ་ནི་ང་དེ་ད་ལྟ་ང་རང་ཞོགས་ཟས་ཟ་དུས་ད་ཆུ་ཚོད་9་ཟིན་ཚར་སོང་། ཨ་ནི་ཁ་ལག་དེ་ཟ། ད་ཕྲུ་གུ་ཕ་གི་སློབ་གྲྭ་བཏང་ར། ཨ་ནི་ཕ་གི་ལ་ད་ཁ་ལག་བློ་བདེ་བོ་བྱས་ནས་འགྲོ་ར་ཡ། ཨ་ནི་སྐྱིད་པོ་འདྲ་ཞིག་འདུག་གཞན་པ་ཕ་གི་ལ་འགྲོ་ཡ་འགྲོ་གི་མེད་ལབ་ངུ་འགྲོ་བྱེད་ར་ཡ། སེམས་པ་ཚང་མ་གཅིག་འཚེར་དེ་ངེས་འགྲོ་བྱེད་ད་ཡ། འོན་ཏེ་ཁོ་རང་ཏག་ཏག་ཏག་འགྲོ་ར། ཨ་ནི་ང་རང་སེམས་པ་སྐྱིད་པོ་འདྲ་ཞིག་འདུག་ཡ། ལོས་འགྲོ་ཆ་འགྲོ་འདུག་མི་ཚེ་མཉམ་དུ་སྐྱེལ་རྒྱུ་བྱེད། ཚིག་གོ་ཆ་ཅིག་གོན་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་དི། ཕྲུ་གུ་བུ་མོ་ཅིག་སྐྱེ་རྒྱུ་བྱེད། མིང་ལ་བདེ་སྐྱིད་ཟེར་རྒྱུ་བྱེད། ཨོ་ད་ང་གཟུགས་པོ་བཀྲུས་ནས་ད་ནང་ལས་ཀ་དེ་ཚོ་ཚར་སོང་། ད་ང་ད་ལྟ་ཞོགས་པ་དུག་ལོག་བཀྲུས་སྦངས་བཞག་ཡོད་ཨ་བསྟན་ཆོས་དབྱངས་ཀྱི། ཨ་ནི་དུག་ལོག་དེ་ཚོ་བཀྲུས་ཡིན་པ། ད་སྤྱིར་བཏང་དུག་ལོག་ད་ཉི་མ་རྟག་པར་རུ་ཞིག་བཀྲུས་རོགས་ཡོད་པ་རེད་ཤི་ག་ན་ན། ད་ཁོ་སློབ་གྲྭ་འགྲོ་དུས་དུག་ལོག་ཅིག་བྱས། ཨ་ནི་ཡང་ནང་འདི་དུས་བྱས་བྱས་ནས་ཕར་ཚུར་འགྲོ་བཞིན་དུག་ལོག་ད་ལམ་སང་ལམ་སང་བཙོག་པ་བཟོས་འདུག་ཡ། ཨ་ནི་དུག་ལོག་འདི་ད་ག་ལ་ལམ་སང་ལམ་སང་མ་བཀྲུས་ན་ར་ཡང་སྐོར་ར་ཐིག་མི་འདུག་ཡ། ཁ་སང་དུག་ལོག་བཀྲུས་མཁན་ཚོ་སྐམ་ཁག་པོ་ཞིག་ཟེར་ག་ཡིན་ན་ན་ཆར་པ་བབས་ས། དུག་ལོག་འདི་བས་བྱེད་པ་བྱེད་ད། ཨ་ནི་ཆར་པ་དེ་ཡང་ཡང་རང་ཚོ་རློན་པ་ཆགས་ར། ད་ང་ད་རིང་སྐམ་ཤག་ཉི་མ་ཨོ་ཟེར་པོ་ཤག་ཁ་སང་ཆར་པ་བབས་ར་གནམ་དེ་བསིལ་རུ་རུ་ཆགས་སོང་ཡ། ཨ་ནི་ནམ་རྒྱུན་ན་ང་དུག་ལོག་དགོང་དག་བཀྲུས་ཡོད་ཨ་ཡ། ཨ་ནི་ཉི་མ་ནུབ་ཚར་ནས་ཅིག་ཡ་ས་རུབ་སྐབས་སུ་ལ་ཨ་ནི་ཡང་བསིལ་པོ་འདུག་དེ་དུས་ང་དུག་ལོག་བཀྲུས་ཡོད་ར། ད་ཡིན་ནའི་ད་རིང་འདི་ཁ་ལོ་ཁ་སང་ཆར་པ་བབས་ཕྱིར་ར། ཨ་ནི་ད་ལྟ་ཡི་ཞོགས་པ་འདི་མ་ཏིས་གནམ་དེ་སྐྱོ་རོ་རེད་ཤག་ཨ་ནི་ཚད་པ་ཡོད་ད་ཧ་ལས་པ་མི་འདུག་ཁ་སང་དང་པོ་ནས་ཤེས་ཡ། ང་འདི་ད་ང་ད་ལྟ་བཀྲུས་ཤོག་སོ་ཁ་ན་ཉི་མ་ཡག་པོ་ཤར་གྱི་འདུག་ཡང་ཆུ་ཚོད་3་པ་4་པ་ནས་ཆར་པ་བབས་པ་ཕྱིན་ན་ཡང་ཚར་ར། འོ་འདི་ད་ང་དུག་ལོག་འདི་མགྱོགས་མགྱོགས་བཀྲུས་ཤེས་ཡིན། གང་བྱུང་གྲབས་ཤེས་ཀྱི་ཡར་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་དི། མོ་ཊ་ཡང་སྒོ་ཅན་ཉོ་རྒྱུ་བྱེད། འཛམ་གླིང་ག་ར་ཅིག་རྒྱབ་རྒྱུ་བྱེད། ཁྱེད་རང་གི་ཕ་པའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་དི། དོ་དགོང་ཆང་དེ་ཞབས་ད་དག་སེ་ཅིག་རྒྱབ་ནས་ལས་སེམས་ནང་གི་ན། ད་ང་དུག་ལོག་བཀྲུས་ནས་སླེབས་ཚར་ཡིན། ཨ་ནི་ང་ཁ་སང་གི་དུག་ལོག་བཀྲུས་རྒྱུ་བཟོ་དུས་སྟབས་ཚིགས་ཡ་ཕྱོགས་འཛིན་དང་བསྟན་ཆོས་དབྱངས་ཀྱི་དུག་ལོག་འདུག་ར། སྐམ་མེད་ཁག་པོ་ཞུ་ཆར་པ་བབས་ར་ཡ་དུས་ཡ་དྲན་པ་བརྗེད་ར། འོ་འདི་ད་ཡག་པོ་སྐམ་ཟིན་ནས་ད་རིང་ཡང་གནམ་གཤིས་ཐིབས་བསྡད་ཤག་ཉི་མ་ཚ་བོ་བེད་ཁོ་ར་ཤར་ཐུབ་མི་འདུག་ནང་ལོགས་བུ་ནམ་རྒྱུན་ཡིན་ན་ཚ་བོ་དཔེ་ཡོད་ད་ར། འདི་ཚད་པ་ཡོད་ཡོད་ད། ད་རིང་ཡང་ཨེ་འདྲའི་ཚ་བ་ཞེ་དྲག་མི་འདུག་ད་རིང་གནམ་ཐིབས་ཁྱོད་སྤྱི་བཏང་གི་ད་ཆར་དུས་སླེབས་ཡོད་ཟེར་ར། འོ་འདི་གི་ནི་ཆར་པ་བབས་ན་གནམ་དེ་བསིལ་པོ་ཆགས་ཀྱི་འདུག་ཡ། འོ་འདི་རེད་ཤག་ད་ཉི་མ་ཤར་རེ་ཤར་ཤག་ཡ། ཉི་མ་ཡལ་འགྲོ་འདུག་ཀི་མ་སྟེ་ཡ་ཉི་མ་དེ་ཤར་གྱི་འདུག་ད་ང་དུག་ལོག་འཛིན་བཞག་འགྲོ། ཁ་སང་ངེད་ཀྱིས་བསྟན་ཆོས་དབྱངས་ཆེད་དུ་འདི་མངགས་ས་ཡ། འདི་ཡན་ད་ཁོ་རང་གཉིས་མཉམ་དུ་མངགས་རེད། བསྟན་ཆོས་དབྱངས་འདི་སྔོན་ལ་སླེབས་ས། འདི་དེ་སང་ཉིན་དེ་སླེབས་ས། འདི་སྐབས་སུ་ངས་བརྙན་ཐུང་བཟོས་ར། འདི་ངས་ཕྱོགས་འཛིན་ལ་ཁ་སང་མངགས་ཡིན་པ་ཡ། ཁོ་རང་གཉིས་དུག་ལོག་བཞག་ས། སྤྱིར་བཏང་ད་ཕྱོགས་འཛིན་དང་ཨ་རི་ཆི་ཁོ་གཉིས་དུག་ལོག་ ནང་ལོགས་ལ་བཞག་ས་འདུག་ད་ཆ་སྒམ་འདུག་ར། ཡིན་ནའི་ཡང་ད་ཉི་མ་ཉི་མ་སྒྲིག་ཆས་གྱོན་ཡ་ད་ཉི་མ་ཉི་མ་གྱོན་ཡ་བརྗོད་ར་ལེན་ཆོག་ཆོག་བྱས་ནས་ཡོད། འདི་ཡག་པོ་མཐོང་ས་ངས་འདི་ལྔ་ཡིན། ཕྱོགས་འཛིན་ལ་འདི་ལྔ་ཡིན་པ་ཟིང་རྒྱ། ཨ་ནི་བསྟན་ཆོས་ལ་སྔོན་པོ་ལྔ་ར། བསྟན་ཆོས་ཁོ་རང་གཉིས་འདི་བྱས་ཁོ་རང་གཉིས་དུག་ལོག་ཏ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 ག་བཞག་ས་ཡག་པོ་འདུག་དེ་ལ་ཁམས་གཙང་མ་ཕྱིན། ཁ་སང་སྔོན་མ་དེ་ལ་ཉལ་ཁྲི་བརྗོད་ཡ་ཉལ་ཁྲི་དེ་ངེད་ཀྱིས་ནང་ལོགས་སྐྱེལ་བཞག་ཡིན་པ། འདི། འདི་རེད། འདི་སྒང་ལ་ཡང་ར་དུག་ལོག་ཡོད་ལྗིད་པོ་ལྗིད་པོ་འདི་བཞག་ཡ་མི་འདུག་ག་ཡིན་ན་ན་འདི་བང་ཁྲི་འདི་འདིར་དོ་གར་ས། རས་ཀྱི་རེད་དོ། རས་ཀྱི་ཡིན་དུས་ཁོ་ཚོ་ལ་དུག་ལོག་ད་འདི་བཞག་ཡང་པོ་འགྲོ་བཞག་ཡ་ཞུ་ལྗིད་པོ་ལྗིད་པོ་འདི་ཨ་ནི་བཞག་ས་མི་འདུག་ངོ་སྒྲིག་ཆས་བརྗེ་ལེན་རྒྱག་དང་དེ་ཚོ། དུག་ལོག་འདི་ད་ལྟ་ད་ལྟ་གྱོན་ཡ་ད་དེ་ཚོ་མ་ཤེས་ཡ། འདི་བྱས་དུག་ལོག་ཞེ་དྲག་ཡོད་མ་རེད། ཏོག་ཙམ་ཞིག་ཡོད་མ་རེད། འདི་ཨ་ཅག་ཕྱོགས་འཛིན་འདི་བྱས། ཨ་ནི་འདི་བསྟན་ཆོས། བསྟན་ཆོས་འདི་དུག་ལོག་ཚ་སོང་། དེ་ལྟ་ད། འདི་ག་རེ་ལག་པ་འདི་ག་རེ། བསྟན་ཆོས། ལྟ་ད་མ་ལྟ་ད། ལག་པ་འདི་ག་རེ་འདི་ག་རེ། འདི་སྐྲག་ཤོས་འདི་ག་རེ་ལག་པ། འདི་ག་རེ་འདི་ག་རེ། འདི་ག་རེ། ག་རེ་འདི། ཕའི་རེད་འདི། གཅིན་པ་བཏང་པའི་གོ་དོན་ན་ལ། ཕའི་རེད་ལ་འདི། དེ་ལྟ་ད། ཨོའི། འདི་ག་རེ་ལྟ་ད། འདི་ག་རེ་འདི་ཨ་མ་འདི་ཁྱེར་ཤོག་འདི་ཁྱེར་ཤོག་འདི་ཁྱེར་ཤོག་ཨོ་ཡ། སྐྲག་ཤོས་འདི་ཁྱེར་ཤོག་སྐྲག་ཤོས་འདི་ཁྱེར་ཤོག་ཨོའི་ད་ཡ་བརྗོད་མ་རེད། སྐྲག་ཤོས་འདི་ཁྱེར་ཤོག་ཨ་མ་ཁྱེར་ཤོག་སྐྲག་ཤོས་འདི་ཁྱེར་ཤོག་བླུགས་མི་འདུག་ད་རིང་གོ་དེ་སྐྲག་ཤོས་ནང་ལ་གོས་ཐུང་དང་ཧ་པེ་བླུགས་ནས་བཏང་ཤག་གཅིན་པ་ཤོར་རེད་ཟེར་གོས་ཐུང་ནང་ལ། གོས་ཐུང་ནང་ལ་གཅིན་པ་ཤོར་ཤག་བསྟན་ཆོས་ཡ། ཨ་ཅག་ལས་བྱེད་དེ། བསྟན་ཆོས་ཡ། འདི་ག་རེ་འདི་ག་རེ། བསྟན་ཆོས་འདི་ག་རེ་ཨ་ཅག་རེད། འདི་ག་རེ། འདི་སུས་གཅིན་པ་བཏང་འདི་སུས་གཅིན་པ་བཏང་། ཆུ་སུས་བཏང་འདི། འདི་སུས་བཏང་། སུ་རེད། ཆུ། རྒན་ལགས་ལ་ཆུ་ཡོད་ལབ་མེད། མ་མ་ལ་ཆུ་ཡོད་ལབ་མེད། ངོ་ཚ་ལ་བུ་དེ། ཕི་རེད་ས་ཕི་ཡ། སློབ་གྲྭ་མ་སླེབས་ར་ནང་ལས་བྲིས་བར་དེ་ག་དུས་ན་ཁོ་དེ་འདྲ་བྲིས། འདི་སུ་རེད། འདི་སུ་རེད་བསྟན་ཆོས། ཨོ་ད་ད་ལྟ་ངེད་ཀྱིས་བསྟན་ཆོས་ཡང་ལ་ཅིག་ཁ་ལག་ཟ་ཡ་འགྲོ་ཞིག་སྤྲད། ཨ་ནི་གཟུགས་པོ་ཞིག་བཀྲུས། ད་ལྟ་བཀྲ་ཤིས་ཀྱིས་ཕྱི་ལོགས་རྩེད་མོ་རྩེ་ཡ་ཁྲིད་འགྲོ་སོང་ཁོ་ཡོ། ཨ་ནི་ཕྱི་ལོགས་ལ་ཕ་གི་ལ་བོལ་རྩེ་མཁན་དང་འདི་དང་ཕྲུ་གུ་རོགས་པ་དང་ཨ་ནི་ཁོ་རྩེད་མོ་རྩེ་ཡ་ཁྲིད་འགྲོ་སོང་ར། སྒོ་གང་ཚ་བྱེ་མ་རེད། ཁོ་ཚོ་ཕ་གི་ལ་དེ་སློབ་གྲྭ་ནང་ལོགས་ལ་བྱེ་མ་མང་པོ་འདུག་ཡ། ཨ་ནི་བྱེ་མ་སྒོ་ནང་ལོགས་ཚང་མ་བྱེ་མ་ཞིབ་ཞིབ་ཞིབ་འདུག་ཨ་ནི་མགོ་བཀྲུས་གཟུགས་པོ་བཀྲུས་ཤིག་ཡིན་པ། ཨ་ཁོ་སྐྱིད་པོ་ཞིག་འགྲོ་སོང་པ། ཨ་ནི་ཁོ་མ་མ་ལགས་ཀྱིས་ར་ཉི་མ་ཉིན་གང་ཁོ་གཅིན་པ་བཏང་མ་སོང་ལབ་སོང་ར་ཡ། ཨ་ནི་གྲོ་ག་ལ་མོ་དེ་ལ་གཞི་ནས་ཨ་ནི་ཁོ་གོས་ཐུང་ནང་གཅིན་པ་ཤོར་འདུག་ཡ། སྐྲག་ཤོར་ནང་ལ་གོས་ཐུང་དང་ཧ་པན་དང་ལེ་ར། སྒོ་ནས་མར་ཐོན་དུས་སྐབས་སུ་ལ་ང་བརྙན་ཐུང་ལེན་རག་མ་སོང་ཡ། གཞན་པ་ད་སྙིང་རྗེ་དྲན་ཁ་ལ་མར་ཐོན་ཡོང་དུས་ལམ་སང་ར་ཨེ་ལི་ཤིན་ཁི་ལེ་སོང་ར། མར་ཐོན་ཡོང་དུས་ཨ་མ། ཕི་རེད་ཕི་རེད་ལབ་འདུག་ཕི་རེད་ལབ་འདུག་སྙིང་རྗེ་དྲན། ཨ་ཡ། ཁོ་རང་ཁོ་རང་ཆུ་ཡོད་ཆུ་ཡོད་ལབ་ནས་ཡ། ཨ་ནི་ད་སློབ་གྲྭ་ཐོན་དུས་སྐབས་སུ་ཁོ་ལས་རག་ཡོད་ས་མ་ར་སྙིང་རྗེ་ཆུ་ཡོད་ལབ་ནས་ཡ། ང་དེ་ད་གོས་ཐུང་ནང་ཤོར་ཤག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།